ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། ང་ནི་རྣམ་པ་ལྷན་རྒྱས་ལ་སྔར་རྒྱུན་བཞིན་སློབ་གསོའི་སྐོར་ནས་ཞུ་མཁན་ཁྲི་རྡོ་རེ་ཡིན། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་སློབ་གསོའི་སྐོར་དེ་ཡིན་པ་ཡིན་ན། ཁྱིམ་ཚང་སློབ་གསོའི་ནང་ལོགས་ནས་ང་རང་ཚོའི་བུ་ཕྲུག་ལ་སྙིང་སྟོབས་སྐྱེད་སྲིང་བྱེད་སྟངས་དང་། དཀའ་ངལ་འཕྲད་དུས་ཁ་གཏད་བཅར་སྟངས་ཀྱི་འཇོན་ནུས་ཡང་མིན་ན་སེམས་ཤུགས་དེ་ག་འདྲས་བྱས་བྱས་སྣེ་ཁྲིད་བྱེད་དགོས་མིན་དེའི་སྐོར་ནས་ཅུང་ཟད་ཞུ་གི་ཡིན། སྤྱིར་བཏང་ང་རང་ཚོ་ལ་བུ་ཕྲུག་ཅིག་ལ་མཚོན་པ་ཡིན་ན། མ་འོངས་པ་ལ་ཐུགས་བསམ་ག་རེ་བཞེས་དགོས་རེད་ལབ་ཡོང་དུས། སྤྱི་ཚོགས་ལ་འཚོ་བ་སྐྱེལ་ཐུབ་མཁན། མ་འོངས་པ་ན་སྤྱི་ཚོགས་ཀྱི་མི་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་མི་དེ་ག་འདྲས་ཅིག་རེད། སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་བ་ཡིན་ན་མི་དེ་ལ་ཡང་སྙིང་ག་རེ་དགོས་ཀྱི་རེད་ལབ་དུས། ཨང་དང་པོ་དེ་མི་དང་མིའི་བར་ལ་བསམ་ཤེས་ཟེར་ཡ་དེ་དགོས་ཀྱི་རེད། དེ་ནས་གཉིས་པ་དེ་སོ་སོའི་འཚོ་བའི་ནང་ལ་དཀའ་ངལ་དང་ད་ག་ནང་བཞིན་གྱོང་གུད་ག་འདྲས་ཅིག་ཐེབས་པ་ཡིན་ནའི་ལས། དེ་ནས་ཡར་ལངས་ཐུབ་ཡག་གི་སྙིང་སྟོབས་དང་ད་ག་ནང་བཞིན་སེམས་ཤུགས་དགོས་ཡག་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཁོངས་ནས་ང་རང་ཚོ་བུ་ཕྲུག་ལ་སྙིང་སྟོབས་སྐྱེད་སྲིང་བྱེད་སྟངས་དང་། འཇོན་ཐང་གསོ་སྐྱོང་བྱེད་ཡག་སྡུག་རུས་དེ་ཚོ་གོམས་གཤིས་འཇགས་ཐུབ་པ་བྱེད་ཡག་མི་དང་མིའི་བར་ལ་བསམ་ཤེས་བྱེད་ཡག་གི་བསམ་པ་བཟང་པོ་དེ་ཚོ་ང་རང་ཚོའི་ཕ་མའི་མིག་དཔེ་ལ་བརྟེན་བྱས་བུ་ཕྲུག་ལ་བསླབ་མ་ཐུབ་པ་ཡིན་ན། ཧ་ཅང་གི་མ་འོངས་པ་ན་འཚོ་བ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་དེ་རིང་འདི་རྣམ་པ་ལྷན་རྒྱས་ལ། བུ་ཕྲུག་ལ་སྙིང་སྟོབས་སྐྱེད་སྲིང་བྱེད་སྟངས་དང་། དཀའ་སྤྱད་འབད་བརྩོན་གྱི་ད་མདོར་བསྡུས་ན། སེམས་ཤུགས་སྐྱེད་སྲིང་བྱེད་སྟངས་དེ་ག་འདྲས་སེ་ཡོད་རེད་ཞུས་པ་ཡིན་ན། ངས་དེ་རིང་འདི་རྣམ་པ་ལྷན་རྒྱས་ལ་རླབས་ཆེན་གྱི་མི་སྣའི་གཏམ་རྒྱུད་ངོ་མཚར་ཅན་དེ་འདྲས་ཀྱི་ལམ་ནས་ང་རང་ཚོ་བུ་ཕྲུག་ལ་གོང་གསལ་གྱི་ད་མདོར་བསྡུས་ན། འཇོན་ཐང་དང་ནུས་པ་དེ་གས་སྐྱེད་སྲིང་བྱེད་སྟངས་ཅིག་ཞུ་གི་ཡིན། སྤྱིར་བཏང་ང་རང་ཚོ་ནམ་རྒྱུན་བུ་ཕྲུག་ལ་མཚོན་པ་ཡིན་ན། མི་ཟེར་ཡ་དེ་དེ་འདྲས་ཅིག་རེད། དཔེ་ལྟ་ས་ཅིག་ཧ་ཅང་གལ་ཆེན་པོ་བྱེད་དགོས་པ་རེད། དཔེར་ན་ཁྱེད་རང་གི་སེམས་ནང་ལ་རླབས་ཆེན་གྱི་མི་སྣ། བྱས་པ་ཅན་གྱི་མི་སྣ། སྤྱི་ཚོགས་ལ་ལེགས་སྐྱེས་ཕུལ་ཐུབ་མཁན་གྱི་མི་སྣ། མང་ཚོགས་ལ་ཞབས་འདེགས་ཞུ་ཐུབ་མཁན་གྱི་མི་སྣ་ཅིག་སེམས་ནང་ལ་ཟུག་བྱས། ང་མི་འདི་ནང་བཞིན་ཆགས་པ་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོང་བ་ལ། སྔོན་ལ་མི་དེ་ངོ་ཤེས་དགོས་ཀྱི་ཡོད་རེད་པ། མི་དེ་འདྲས་ཅིག་བྱུང་ཤག་མི་དེས་ལས་ཀ་དེ་འདྲས་དེ་འདྲས་བྱས་བྱས་མང་ཚོགས་ལ་ཕན་ཐོགས་དེ་འདྲས་བསྒྲུབས་ཤག་རྒྱལ་ཁབ་ལ་ལེགས་སྐྱེས་དེ་འདྲས་ཕུལ་ཤག་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། བུ་ཕྲུག་དང་ལྷོད་པོ་ར་བ་བཞུགས་པའི་སྐབས་སུ། ཡང་མིན་ན་ཞལ་ལག་མཆོད་པའི་སྐབས་སུ། ཡང་མིན་ན་བུ་ཕྲུག་དགོང་དག་ཉལ་ཁ་ལྷ་མོའི་སྐབས་སུ་སྒྲུང་བཤད་པའི་དུས་ཚོད་དེའི་ནང་ལ། ཡང་སྐབས་སྐབས་ལ་རླབས་ཆེན་གྱི་མི་སྣའི་གཏམ་རྒྱུད་སྒྲུང་དང་འབྲེལ་བྱས་ད་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོའི་ལོ་རྒྱུས་ཀྱི་ནང་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་དེ་འདྲས་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་དེ་འདྲས་དང་། གཡུ་ཐོག་ཡོན་ཏན་མགོན་པོ་ཟེར་དེ་འདྲས་དང་། ད་ག་ནང་བཞིན་ལོ་ཙཱ་བ་བཻ་རོ་ཙ་ན་ཟེར་དེ་འདྲས་དང་། ཨ་ནི་དེ་ནས་མར་མར་མར་བྱས་ཡོང་དུས། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ཟེར་དེ་འདྲས་རླབས་ཆེན་གྱི་མི་སྣ་མང་པོ་ཞེ་པོ་བྱུང་ཡོད་རེད་པ། ཁོ་རང་ཚོའི་རླབས་ཆེན་གྱི་མི་སྣ་ཆགས་ཡ་དེ་ག་རེ་གནང་པ་རེད་ཞུས་པ་ཡིན་ན། དཀའ་ངལ་ལ་མ་འཛེམས་པ་བྱས། ད་ག་ནང་བཞིན་སློབ་སྦྱོང་ཟེར་ཡ་གལ་ཆེན་པོ་ཞེ་པོ་ཞིག་བརྩིས་གནང་། ཆུང་ཆུང་ཁོ་དུས་བདེ་སྐྱིད་ཆུང་ཆུང་ཅིག་ལ་མ་ཆགས་པ་བྱས་བྱས་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ་བྱས། མ་འོངས་པ་ན་བྱས་པ་ཅན་དེ་འདྲ་བྱེད་དགོས་ཡོད་རེད་པ། བྱས་ཙང་དེ་ཡིན་དུས་ང་རང་ཚོས་དེ་འདྲས་ཀྱི་གཏམ་རྒྱུད་རེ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 ་སོ་སོ་རང་ཉིད་ཀྱིས་དང་པོ་ཤེས་པ་བྱས་བྱས་བུ་ཕྲུག་ལ་ཕར་བརྗོད་ཐུབ་པ་ཡིན་ན། ད་བུ་ཕྲུག་ལ་སེམས་ནང་ལ་ག་རེ་ཡོང་གི་རེད་ལབ་དུས། ཁོ་རང་སོ་སོའི་སེམས་ནང་གི་དགའ་སའི་མི་ཆགས་པ་ནང་བཞིན་བྱས་བྱས། སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད། ཅིག་དཔེ་ལྟ་ས་དང་ལད་ཟློས་བྱེད་ས་ཞིག་རག་པ་ལྟ་བུ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཨ་ནི། དུས་དང་དུས་སུ་སོ་སོ་རང་ཉིད་ཀྱི་བུ་ཕྲུག་ལ་སྙིང་སྟོབས་འཕར་དགོས་ཡོད་ན། རླབས་ཆེན་གྱི་མི་སྣའི་གཏམ་རྒྱུད་བརྗོད་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ཤག་དཔེར་ན་ཆ་བཞག་ང་རང་ཚོ་སློབ་དཔོན་ཐོན་མིའི་ལོ་རྒྱུས་བཟོ་འདྲ་ཅིག་ང་ཚོ་བུ་ཕྲུག་ཆུང་ཆུང་སྐབས་སུ་མང་པོ་བཤད་ཐུབ་པ་ཡིན་ན། ང་ཚོའི་ལུང་པ་ལ་ཡང་མིན་ན་ང་ཚོའི་མེས་པོ་དེ་འདྲས་ཅིག་བྱུང་བ་རེད་ད་ཟེར་བ། སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་ཡ་ཅིག་ཁོ་རང་གིས་སོ་སོ་རང་ཉིད་ཀྱི་སྲོག་ཡང་བློས་གཏོང་བྱས། དཀའ་ངལ་ག་རེ་ཡིན་ནའི་གདོང་ལེན་བྱས། སྙིང་སྟོབས་ཆེར་སྐྱེད་བྱས། ཡང་དེའི་རྒྱབ་ལ་སློབ་སྦྱོང་ཧུར་ཐག་པར་ཐག་བྱས། ཡང་དེའི་རྒྱབ་ལ་ཐབས་དང་ཤེས་བྱ་འཇོན་ནུས་བེད་སྤྱོད་བཏང་། དེ་འདྲས་བྱས་བྱས་ང་རང་ཚོ་བོད་ཡིག་གསར་གཏོད་བྱས་པ་རེད། གསར་གཏོད་བྱས་བྱས་ཕན་ཐོགས་ག་རེ་བྱུང་བ་རེད་ལབ་དུས་ང་རང་ཚོ་མཁྱེན་གསལ་རེད་པ། ད་ལྟ་ང་རང་ཚོ་བོད་ཡིག་ཟེར་ཡ་དེ་ལ་བརྟེན་བྱས་ཨ་ནི་མིའི་རིགས་ལ་ཤེས་ཡོན་གྱི་སྒོ་མོ་ག་ཚད་ཕྱེ་ཡོད་མ་རེད། རེད་པ། མིའི་རིགས་ལ་ལུས་དང་སེམས་ཀྱི་བདེ་ཐང་ལ་ཞབས་འདེགས་ག་ཚད་ཞུས་ཡོད་མ་རེད། མིའི་རིགས་ལ་མ་འོངས་པའི་མཐོང་རྒྱ་སྐྱེད་ཡག་གི་རླབས་ཆེན་གྱི་སློབ་གསོའི་རིགས་བྱས་རྗེས་ག་འདྲ་ག་འདྲ་ཞིག་བཞག་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ནང་བཞིན་བྱས་བྱས་བྱེད་ཐུབ་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད་ད་བྱས་བྱས་ཨ་ནི་ཁོང་གི་དཀའ་ངལ་གྱི་བརྒྱུད་རིམ། ད་ག་ནང་བཞིན་ཁོང་གི་སློབ་སྦྱོང་བྱས་པའི་བརྒྱུད་རིམ། ཁོང་གི་ཡང་ཅིག་དཀའ་ངལ་འཕྲད་པ་ཡིན་ནའི་ལས་དཔའ་མ་ཞུམ་པའི་སྙིང་སྟོབས་ཀྱི་ཐོག་ནས་མདུན་སྐྱོད་བྱེད་སྟངས་ཀྱི་གོ་རིམ་དེ་ཚོ་ང་ཚོའི་བུ་ཕྲུག་ལ་རེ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 ་བྱས་བྱས་བཤད་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། བུ་ཕྲུག་ཁོ་རང་ག་རེ་བསམ་གྱི་རེད་ལབ་སོང་། ངས་ཀྱང་དེ་འདྲས་བྱེད་ཀྱི་ཡིན། ང་ཡིན་མ་འོངས་པ་ན་དེ་འདྲས་བྱེད་ཐུབ་ན་དགའ་ལ་ཟེར་བྱས་བྱས། ང་ཨ་མ་ལགས་པཱ་ལགས་ང་གཞུག་གུ་ མཁས་དབང་དགེ་འདུན་ཆོས་འཕེལ་ནང་བཞིན་ཅིག་ཡང་མིན་ན་སློབ་དཔོན་ཐོན་མི་སམ་བྷོ་ཊ་ནང་བཞིན་ཡང་མིན་ན་ཡོན་ཏན་མགོན་པོ་ནང་བཞིན་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་འདྲས་ཡོང་དགོས་པ་རེད། དེ་ཡིན་དུས་ང་རང་ཚོས་ནམ་རྒྱུན་ག་རེ་ཞུ་དགོས་རེད། བུ་ཕྲུག་ལ་དེའི་སྐོར་ནས་ད་གཏམ་རྒྱུད་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་འདི་ཡིན་དུས་ང་རང་ཚོས་རླབས་ཆེན་གྱི་མི་སྣའི་གཏམ་རྒྱུད་ག་ཚད་བཤད་པ་ཡིན་ནའི་བུ་ཕྲུག་དེ་རིམ་བཞིན་རིམ་བཞིན་རིམ་བཞིན་འཚར་ལོངས་བྱུང་ཡོང་དུས་ཁོ་རང་གི་སེམས་ནང་ལ་མི་དེ་གའི་ཀླད་པའི་ནང་ལ་ཟུག་བྱས་གལ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་དུས་ཚོད་འཕྲོ་བརླག་བཏང་ཡ་ཡིན་ནའི་རེད། ད་ག་ནང་བཞིན་མ་རབས་ཀྱི་སྤྱོད་པ་བསྐྱངས་བྱས་ལས་ཀ་བྱས་ཡ་ཡིན་ནའི་རེད། དེ་བཞིན་དུ་ཕུགས་བསམ་མེད་པ་བྱས་བྱས་ཉི་མ་གང་འཁྱོལ་བྱས་ཡ་ཡིན་ནའི་རེད། དེ་ཚོ་ཚང་མ་མེད་པ་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་དེའི་ཐད་ལ་དོ་སྣང་ཆེན་པོ་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།